རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་32པ་ལེགས་པར་གནང་གྲུབ་རྗེས། དེ་རིང་སྤྱི་ཚེས་11ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་དེ་ནས་གྲོང་ཁྱེར་པུ་ནེ་ལ་ཆིབས་བསྒྱུར་བསྐྱངས་ཡོད་པ་རེད་འདུག་གྲོང་ཁྱེར་པུ་ནེ་ནང་གོང་ས་མཆོག་གིས་གཙོ་བོ་ཟླ་འདི་གི་ཚེས་10ནས་12ཀྱི་བར་ཚོགས་བཞིན་པའི་རྒྱ་གར་རྒྱལ་ཡོངས་སློབ་ཕྲུག་གྲོས་ཚོགས་ཀྱི་ཚོགས་ཆེན་ཐེངས་གཉིས་པའི་ཐོག་ལམ་སྟོན་བཀའ་སློབ་སྩལ་རྒྱུ་ཡིན་པ་རེད་འདུག་ད་དུང་ལྷན་ཚོགས་དེའི་ཐོག་གསུང་བཤད་གནང་མཁན་སྐུ་མགྲོན་གཞན་རྣམས་ནི། བི་ཧར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་ཇམ་མུ་ཀ་ཤི་མིར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སོགས་ཡིན་པ་དང་། ལྷན་ཚོགས་དེའི་ཐོག་རྒྱ་གར་རྒྱལ་ཡོངས་ནས་སློབ་མ་8000ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག་ཡང་ཟླ་འདི་བོ་གི་སྤྱི་ཚེས་8ཉིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བོད་ནས་ཕེབས་པའི་ཆོས་ཞུ་བ་རྣམས་ལ་གསུང་བཤད་གནང་ཡོད་པ་དེའི་ནང་། ཟམ་གདོང་རིན་པོ་ཆེ་མཆོག་གིས་བོད་གཞུང་གི་མཚན་བྱང་བརྗེ་དགོས་པའི་རྒྱུ་མཚན་ནི། བོད་ཀྱི་སྒྲིག་འཛུགས་རྒྱུན་དུ་གནས་ཐུབ་པ་དང་། བོད་དོན་འཐབ་རྩོད་བྱེད་པ་ལ་འགོག་རྐྱེན་མི་འཕྲད་པའི་ཆེད་ཡིན་ལུགས་དང་། ད་དུང་རྒྱལ་བ་རིན་པོ་ཆེ་མཆོག་ནས་ཆབ་སྲིད་ཐུགས་འགན་རྩིས་སྤྲོད་དགོས་དོན་ཡང་དབུས་བོད་མི་གི་སྒྲིག་འཛུགས་རྒྱུན་གནས་ཡོང་བ་དང་དེང་རབས་དང་མཐུན་པར། རྒྱལ་སྤྱི་གི་སྟེང་སུ་བལྟས་ཀྱང་ངོས་ལེན་ཡོད་པ་ཞིག་བཟོ་གནང་བ་ཡིན་ལུགས་སོགས་གསུངས་ཏེ། བོད་ཀྱི་འཐབ་རྩོད་འཚེ་མེད་ཞི་བའི་གི་ཐབས་ལམ་འཛིན་དགོས་པར་གལ་ཆེ་ཡིན་ལུགས་ནན་བརྗོད་གནང་གི། ཡང་ཉེ་ཆར་བོད་ནས་བསྐྱར་དུ་རང་ལུས་མེར་སྲེག་བཏང་སྟེ་རང་སྲོག་བློས་གཏོང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་བཞིན་པའི་གནད་དོན་ཐད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཟླ་བ་འདི་བོ་གི་ཚེས་10ཉིན་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱལ་སྤྱི་གི་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་ལ་གནོན་ཤུགས་ཆེ་རུ་སྤྲད་དགོས་པའི་འབོད་སྐུལ་ཞུས་འདུག་བསྒྲགས་གཏམ་དེའི་གི་ནང་ད་དུང་བོད་མི་ཚོ་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་མི་ཚོ་ལ་དམ་དྲག་དང་དྲག་གནོན་ཚད་ལས་བརྒལ་བའི་སྲིད་ཇུས་དེ་དག་ལ་ཐུག་ཡོད་པ་རེད་དང་། དེར་བརྟེན་རྒྱ་ནག་ཁས་ལེན་བྱ་རྒྱུ་ནི་རྒྱ་ནག་རྒྱལ་ཁབ་ལ་ཡོད་དགོས་པའི་དམག་འཐབ་ཀྱི་བཟང་སྤྱོད་ཀྱི་འབོད་པ་ཞིག་ཡིན་ཅེས་སོགས་འཁོད་འདུག་ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་མི་མང་སྤྱི་འཐུས་ཟུར་པ་འདས་པོ་ལྷ་རྒྱ་རི་རྣམ་རྒྱལ་ལགས་ཀྱི་བུ་མོ་རྣམ་རྒྱལ་སྒྲོལ་དཀར་ལགས་དང་བོད་དོན་རྒྱབ་སྐྱོར་བ་གཞན་གསུམ་གྱིས་གནས་མཆོག་རྡོ་རྗེ་གདན་ནས་བལ་ཡུལ་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤྱི་ཟླ་དང་པོ་གི་ཚེས་9ཉིན་ནས་འགོ་བཙུགས་ཏེ་སྤེལ་བཞིན་པ་རེད་འདུག་བོད་དོན་གྱི་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེའི་ནང་ཞུགས་མཁན་རྣམས་གནས་མཆོག་རྡོ་རྗེ་གདན་ནས་སན་དཱ་དང་ཀི་ཤི་ན་གར་བརྒྱུད་བཅས་ནས་སངས་རྒྱས་སྐུ་བལྟམས་ཡུལ་ལུམ་བི་ནི་ལ་ཟླ་ངོ་གཅིག་ཙམ་གྱིས་འབྱོར་ཐུབ་པར་གནང་རྒྱུ་གི་འཆར་གཞི་ཡོད་པ་རེད་འདུག་ཡང་བོད་མདོ་ཁམས་སྡེ་དགེ་འཇང་མདའ་རྫོང་ཁོངས་པད་མ་ཤང་ནས་ཡིན་པ་རང་ལོ་49ཕེབས་པའི་ཆབ་སྲིད་བཙོན་ཟུར་ཨ་ཞང་ཚང་ནོར་ལྷ་ལགས་2013ལོ་ཟླ་12ཀྱི་ཚེས་27ཉིན་ལྷ་ས་ལ་འདས་གྲོངས་སུ་ཕྱིན་འདུག་ཁོང་གཙོ་བོ་སྤྱི་ལོ་2009ལོ་སྤྱི་ཟླ་6པ་གི་ཚེས་27ཉིན་སྐྱ་ཆེ་དགོན་དུ་རྒྱ་མི་གི་དམག་མིས་བོད་མི་གཉིས་བཟུང་ཡོད་པ་དེ་གཉིས་གློད་གྲོལ་དགོས་པའི་འགན་ཁུར་གཙོ་བོ་དབང་གིས་ཁོང་ཉེན་རྟོག་པས་འཛིན་བཟུང་གིས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་བཙུགས་ཏེ་ལོ་ངོ་6གི་དུས་བཀག་ཁྲིམས་ཆད་བཅད་ཡོད་པ་རེད། ཡིན་ནའང་ཁོང་ལ་རྒྱ་མི་གི་བཙོན་ཁང་ནང་ཉེས་རྡུང་ཛ་དྲག་པོ་བཏང་བའི་རྐྱེན་གྱིས་ལུས་པོ་ཡོངས་རྫོགས་འཕྲོ་བརླག་བཏང་བའི་དབང་མཐར་ལྷ་ས་གི་ཉེན་རྟོག་པའི་སྨན་ཁང་ནང་འདས་གྲོངས་སུ་ཕྱིན་འདུག་རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།